ཨ་ནི་རྒན་ལགས་ཀྱི་ཡང་དམིགས་བསལ་ད་རྒན་ལགས་རྒས་ཁྲོད་འདི་འདྲ་ཡང་དགེ་ལས་བརྗེ་རེས་འགྲོ་ནི་འདི་འདྲ་ཡོད་ཀྱི་རེད། ཡོད་རེད། ད་དེ་ཚོ་ཡིན་ན་རེད། སྤྱིར་བཏང་གི་ད་དགེ་ལས་བརྗེ་རེས་གསར་པ་འགྲོ་གི་ཚོ་ཁོ་ཚོ་ད་ལྟ་དོ་སྣང་བྱེད་བཞིན་པ་གང་རེད་འདུག་ར། ད་དེ་ཚོ་ལ་རྒན་གྱི་བཀའ་སློབ་ལམ་སྟོན་དམིགས་བསལ་གནང་ཡ་ཡོད་ན་མེད་ན། ད་དྲང་པོ་བཤད་ན་བཀའ་སློབ་ལམ་སྟོན་རྩ་བ་ཉིད་ནས་ཡོད་མ་རེད་ར། ད་ང་ཚོ་སྤྱི་ཡོངས་ནས་ད་ད་ལྟ་འདི་སུའི་རེད་དེ་སོ་སོ་གང་བྱས་པ་ད་ཉམས་མྱོང་ག་ལ་གང་འཚམ་ཅིག་རེད་མ་གཏོགས་དམིགས་བསལ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་སྤྱིར་བཏང་ང་ཚོ་དཔེ་ཆ་ལྟ་ཟེར་ལབ་དུས་ད་སྤྱི་ཡོངས་ད་རྒྱས་པོ་བཤད་ན་དཔེ་མང་པོ་བཤད་ཡ་ཡོད་རེད། ང་རང་ཚོ་འཛམ་བུ་གླིང་མི་རིགས་མང་པོ་ཅིག་ཡོད་རེད་ལ། ཤེས་རིག་དེ་དཔེ་མེ་ཏོག་ལྡུམ་ར་ནང་བཞིན་སྣ་ཚོགས་པ་ཅིག་ཡོད་པའི་ནང་ནས་ང་ཚོ་ཡང་དཔེ་མགོ་སྐྲ་གཅིག་ལུས་ཁུལ་གཅིག་མདོག་ཁ་ལོགས་ཀ་ཅིག་བྱས་ནས་ལས་ཀ་གཞན་པ་ཅིག་བྱེད་ཀྱི་ཡིན་ཟེར་དུས་གང་ལྟར་ནང་པ་སངས་རྒྱས་པ་ཅིག་དང་ཆོས་བྱེད་མཁན་དང་ཟེར། ད་གདན་ས་ལ་སླེབས་ཏེ་དེ་བསླབ་པ་སློབ་གཉེར་བྱེད་མཁན་ཅིག་ཡིན་ཟེར་དུས་ད་དེ་དང་མཐུན་པའི་གི་ལས་ཀ་ཅིག་བྱེད་དགོས་དུས་ད་ནང་ཆོས་དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་རེད། ད་དཔེ་ཆ་ལྟ་ཡ་ལ་འཛམ་གླིང་སྤྱི་ཡི་ཤེས་རིག་སྦྱང་སྟངས་དང་ང་ཚོ་སྦྱང་སྟངས་དེ་ཅིག་ཏོག་ཙམ་མ་འདྲ་བ་ཡོད་རེད། ཁོ་དམིགས་ཡུལ་ལོགས་ཀ་རེད་བ། རེད་རེད། ད་ག་ནང་བཞིན་དཔེར་ན་སྒྲུང་དེབ་ཀློག་པ་ནང་བཞིན་ཀློག་སྟངས་དེ་ཡང་ཆགས་ཡོད་མ་རེད། ང་རང་ཚོ་སྒྲུང་དེབ་ཡིན་ན་ཁོ་དེ་ནས་མར་ཅིག་ལ་སྒྲུང་དེ་མི་སྣ་དེ་དེ་ག་རེ་འདུག་དེ་ལུས་ངག་གི་སྤྱོད་པ་ག་རེ་འདུག་བསམ་བློ་ག་རེ་བཏང་བ་ཡང་ཁོའི་རྒྱབ་ལྗོངས་ག་རེ་འདུག་དེ་ཅིག་ཤེས་སོང་འགྲིག་རོགས། ང་ཚོ་དེ་མ་རེད། ཁོ་དངོས་དེ་ཤུགས་དེ་དེའི་རྒྱབ་ལོགས་མཁས་པའི་བཤད་སྟངས་མི་འདྲ་བ་དེ་མང་པོ་ཅིག་ཤེས་དགོས་དུས་སྒང་ལ་ད་གཙོ་བོ་གཙོ་བོ་དེ་དཔེ་ཆ་ལྟ་སྟངས་ཟེར་ལབ་ན། ད་དང་པོ་གསར་པ་ཅིག་བྱུང་མཁན་ཡིན་ན་ཁོ་ཁེ་ཕན་ག་རེ་འདུག་ཕན་ཡོན་དེ་འབྲས་བུ་ཅིག་མཐོང་སོང་ན་རྒྱུ་དེ་ལ་འཇུག་དགོས་རེད་བ། དེ་བསམ་བློ་ཅིག་དགོས་ཡ་རེད་བ། ད་ལྟ་འོང་དུས་སྒང་ལ་གྲ་སྒྲིག་དཔེ་ངེས་པར་དུ་བྱེད་དགོས་འདུག་ལྷག་པར་དུ་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་ད་ད་ལྟ་ཡིན་ན་ང་ཚོ་ཡིན་ན་གྲ་སྒྲིག་མང་ཆེ་བ་དེ་ག་རེ་བྱས་ནས་དགེ་ལུགས་རྒྱུགས་སྤྲོད་ཚར་མཁན་དེ་ནི་སང་ཉིན་ལོ་གསར་ཚུར་མ་སླེབས་པའི་དེའི་གུང་སེང་གི་བར་སྟོང་དེ་ལ་རྩ་བ་ཡིན་ན་རེད། བློ་འཛིན་བྱེད་ཡ་རེད། ད་ས་བཅད་གང་ག་དེ་དེ་དུས་བྱེད་རྒྱག་གི་ཡོད་བ། བློ་འཛིན་བྱེད་རྒྱག་ཡ་དེ་དེ་དཔེ་གལ་ཆེན་པོ་ཡོད་རེད་ར། དེ་ནས་དཔེ་ཆ་ལྟ་འོང་དུས་སྒང་ལ་སྤྱི་ཡོངས་ནས་ལྟ་སྟངས་དེ་ལ། སྤྱི་ཡོངས་ནས་ད་ངས་ད་གིན་ལབ་པ་ནང་བཞིན་དང་པོ་འགོ་བཙུགས་དུས་ད་གཞུང་གསར་པ་ཅིག་བཏང་ནས་དང་པོ་མཐོང་བར་དུ་ཤེས་ཐ་མར་ངེས་པ་འདྲ་བོ་ཅིག་གཙོ་བོ་ཚར་གསུམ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 ་ཀློག་དེ་ཡང་ང་ཚོ་ད་ལྟ་གོམས་གཤིས་གསར་པ་ཡིན་ན་རེད། མང་ཆེ་བ་ལ་བསྟན་དུས་དཔེ་ཆ་ཅིག་ལྟ་དེ་དོགས་པ་ཏོག་ཙམ་ཟ་བ་དང་ཁ་ཐུག་བྲིས་བཞག་ཡ་གི་བ། དངོས་གནས་བྱས་ན་དེ་མ་རེད། ཡང་ན་དོགས་པ་ཏོག་ཙམ་ཟ་བ་དང་ཁ་ཐུག་དཔེ་ཆ་གཞན་པ་ཅིག་ཀློག་བཞག་ཡ་གི་བ། དེ་མ་རེད། ང་ཚོ་དཔེ་ཆ་ཀློག་སྟངས་དེ་ང་རང་ད་ལྟ་རེད་ད། དཔེར་ན་ལེགས་བཤད་གསེར་ཕྲེང་འདྲ་བོ་ཅིག་ཀློག་གི་ཡོད་ན། གསེར་ཕྲེང་ཁོ་རང་རང་ཅིག་ཀློག་བྱས་འགྲེལ་པ་བྱས་མ་ད། ཁོ་རང་རང་ལ་ཀློག་བྱས་སོ་སོ་རང་གིས་ཐག་གཅོད་ཅིག་བྱས། ཐག་གཅོད་བྱས་ཚར་བའི་རྗེས་ལ་འགྲེལ་པ་གཞན་པ་ཅིག་ལྟ་དགོས་རེད། དེ་བྱས་ན་ང་ཚོ་རྣམ་དཔྱོད་སོ་སོས་དཔྱད་པ་བྱེད་ཡ་གི་ནུས་པ་དེ་གོང་འཕེལ་དུ་འགྲོ་གི་རེད་བ། དོན་དག་བྱས་དེ་མིན་པ་བྱས་ཨ་ནི་དང་པོ་གཅིག་ད་ག་རེ་ཡིན་ན་ཕར་མང་པོ་ཀློག་ཡི་གེ་ཀློག་མི་གེ་ཀློག་མཐའ་མ་འགྱོད་ས་ཅི་ཡང་མེད་པ་ཅིག་སྤྱིར་བཏང་ཁོ་གཞུང་མང་པོ་ཀློག་དགོས་ཀྱི་འདུག་མཐོང་རྒྱ་དགོས་ཀྱི་འདུག་ཐོས་རྒྱ་དགོས་ཀྱི་འདུག་དེ་དང་པོ་ཞེ་དྲག་མ་སོང་ན་སྒྲོམ་གཞི་འདྲ་བོ་ཅིག་ཏན་ཏན་བཞག་དགོས་ཀྱི་འདུག་ར། དཔེ་ཆ་ཀློག་འོང་དུས་སྒང་ལ། དེ་ནས་དོན་དག་ངེས་ཡ་ལ་ཚིག་དང་དོན་གཉིས་ཀ་ངེས་ཡ་ལ་དང་པོ་དོན་གྱི་སྒོ་ནས་ཚུར་ཚིག་ངེས་ཡ་དེ་དཔེ་གལ་ཆེན་པོ་འདུག་ཟེར། གཞུང་ག་རེ་ཡིན་ན་ཁོ་རང་སྒྲོམ་གཞི་གི་བསམ་བློའི་ནང་ལོགས་ལ་འོ་དེ་དེ་རེད་བ། དེ་རྗེས་ལ་དེ་ཡོང་ར་དེ་ཡོང་ར་ཟེར་ན། ཨ་ནི་དེའི་བར་ཨ་ལས་དེའི་ཁ་ཐུག་ལ་དོགས་པ་ག་རེ་འདུག་བཤད་ཚུལ་མ་འདྲ་བ་ག་རེ་འདུག་ཟེར་དེ་རྗེས་མ་ཡར་རྒྱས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 ་བྱས་ནས་དུ་གཏོང་བྱེད་ར། རེད་རེད། དེ་རེད། དེ་ནས་གཙོ་བོ་གཅིག་ལ་ང་ཚོ་དཔེ་ཆ་ལྟ་མཁན་སུ་ཡིན་ན་བློ་སྟོབས་ཆེན་པོ་དགོས་འདུག་ལྷག་པར་དུ་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་དེ་ཚོ་ཡིན་ན་སེམས་ཤུགས་ཆེན་པོ་དང་མིག་རྒྱང་རིང་པོ་སྤྱི་སེམས་ཆེན་པོ། གྲྭ་ཚང་སྐྱེས་བསྟན་པ་སྐྱེས་བསམ་བློ་གོ། ད་ང་ཚོ་དཔེ་ཆ་བཤད་ལ་བར་དུ་གཅོད་ཡ་རྣམ་གཡེང་དེ་དེ་མང་པོ་ཡོད་རེད་དེ། གཅིག་ག་རེ་འདུག་ཟེར་ན། ཞུམ་པ་ཟེར་རྒྱུ་བ་ད་ངས་ཡོང་ས་མ་རེད་ཟེར་གི་ཞུམ་པ་དེ་ད་ང་ཚོ་བྱས་ན་སྒྱིད་ལུག་པའི་ལེ་ལོ་གཅིག་ཡོད་ར། སྐྱོ་ཤོས་ཅིག་ལ་ཚེམས་སླ་བ་དེ་ཡོང་གི་འདུག་ཤེས་སོང་ཟེར་ཅིག་ད་ང་རང་ཚོ་འཛམ་གླིང་ཤེས་རིག་གྲངས་ལས་འདས་པ་རེད། དེའི་ནང་ལོགས་ནས་ག་གེ་ཆགས་ཡོད་མ་རེད། མ་ཟད་ནང་པ་སངས་རྒྱས་པའི་ཆོས་སྐྱོང་བྱས་ན་དཔེར་ན་ང་འདྲ་བོ་བྱས་ན་ག་གེ་ཆུང་ཆུང་ཅིག་མ་གཏོགས་ད་ལྟ་ཡང་སྦྱང་གི་ཡོད། ད་སྦྱང་ཡ་ལ་ཚད་མེད་པ་རེད་ར། བྱས་ཙང་ཆོག་ཤེས་དེ་བྱེད་ཡ་མི་འདུག་ཆོག་ཤེས་ཟེར་དུས་ཨོ་ད་ཆུང་ཆུང་ཅིག་མཐོང་སོང་ད་འགྲིག་སོང་ཟེར་དེ་ཏོག་ཙམ་རེད་གི་མི་འདུག་ད་ག་སྲིད་ཡིན་ནའི་མིག་རྒྱང་རིང་པོ་དང་དམིགས་ཡུལ་ཆེན་པོ་ཅིག་བསམ་བློ་འཁོར་ནས་ཨོ་ང་རང་གཅིག་པུ་འགྲིག་ན་ཡང་གཞན་དག་ལ་བསམ་བློ་བཏང་བསྡད་མཁན་རེ་བ་རྒྱག་བསྡད་མཁན་མང་པོ་ཡོད་ཟེར་ན་ད་དཀའ་ལས་རྒྱག་དགོས་ཀྱི་འདུག་ད་མདོར་བསྡུས་དེ་ལགས་སོ་ཡིན། བསམ་ཚུལ་རང་རེད། ལགས་སོ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ངས་ག་རེ་ཞུ་ཡ་ཟེར་ན་རྒན་ལགས་ཨ་ནི་དེ་རིང་བཀའ་འདྲི་ཞུ་ཆོག་པ་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡིན། དེ་རིང་ལྷག་པར་དུ་རྒན་ལགས་གཟའ་མིག་དམར་གུང་སེང་རེད་དེ་ར། གུང་སེང་འདི་བསྟུན་བྱས་ནས། ཨ་ནི་ནམ་རྒྱུན་ནས་ཀྱི་ངས་འདི་མཐོང་གི་འདུག་ད་ཨ་ནི་རྒན་ལགས་དཔེ་ཁྲིད་གནང་འདི་བྱེད་ཀྱི་ཡོད་ར། ད་རྒན་ལགས་ད་ལྟ་ངེད་ཀྱི་བཀའ་འདྲི་ཞུ་ས་དངོས་སུ་དེ་ཆགས་དེ་རེད། དེ་ནང་བཞིན་ཨ་ནི་དཔེ་ཁྲིད་གནང་མཁན་རྒན་ལགས་མ་ཡིན་པ། ད་གདན་ས་གསུམ་ལ་དཔེ་མང་པོ་ཡོད་ར། རེད་རེད། ཨ་ནི་ད་དེ་ཚོ་ཚང་མ་དངོས་གནས་བཤད་ན་ད་བཅར་ནས་རྣམ་པ་ཚང་མ་ཐུགས་རྗེ་ཆེ་ཞུ་དགོས་ཡ་ཆེ། ད་སྐུ་ཚེ་བརྟན་པ་ཞུ་དགོས་ཡ་ཆེ་ར། དེ་ཡོད་རེད། དེ་ཚང་མ་བཅར་ཐུབ་ཡ་ཟེར་གྱི་ཡོད་མ་ར། དེ་ན་ཡང་བཅར་ཐུབ་ཡ་མེད་པ་ཡིན་ཙང་གོ་སྐབས་འདི་བརྒྱུད་ནས། ཨ་ནི་རྒན་རྣམ་པ་ཚོ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ར། ཨ་ནི་རྒན་གྱིས་ད་ཕྱག་དཔེ་ཟེར་བ་དེ་མཉམ་དུ་ཡང་སྐུ་གཟུགས་ལ་འཕྲོད་བསྟེན་གནང་ཡ་ཆེ་ར། ཨ་ཡ། འདི་གལ་ཆེན་པོ་ཡིན་ས་རེད་དྲན། དེ་འདྲའི་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་མཐའ་མ་གཅིག་ར་དམིགས་བསལ་ང་ད་ད་འདི་དེ་རིང་སྐད་ཆ་བཤད་དེ་དེ་ང་རང་མྱོང་ཚོར་དང་བསམ་ཚུལ་ཙམ་རེད་མ་གཏོགས་དམིགས་བསལ་བཀའ་སློབ་ལམ་སྟོན་ཟེར་མི་གཞན་དག་ལམ་ཁ་ཕལ་ཆེར་ཁྲིད་འགྲོ་ཡ་དཀའ་ལས་ཁག་པོ་རེད་ར། ཡང་གཅིག་གཉིས་ལ་ཕན་ཐོགས། རྒན་ཁྱོད་རང་གིས་གསུངས་པ་ནང་བཞིན་བྱས་ངས་དང་ལེན་བྱས་བཞག་པ་རེད། ད་ཏིས་ཏིས་ཡང་མི་ཁ་ཤས་ལ་ཕན་ན་བསམ་ནས་ད་ཀུན་སློང་དེ་འདྲས་ཀྱི་ད་ཡིན། ཐུགས་རྗེ་ཆེ། ལགས་སོ་རྒན་ལགས་ཐུགས་རྗེ་གནང་།